རེད། ཨོ་ཡ། ཨོ་ཡ། གཡོན། གཡོན། དབྱིངས། དབྱིངས། ཨོ་ཡ། དེ་བ་ཅིག་ཁྱེད་རང་ཚོ་མང་ཆེ་ཀློག་ཤེས་ཀྱི་ཡིན་གྱི་རེད། ཡ་ཡ། ན་མི་རེ་ནས་ཅིག་ཀློག་ཡ་ཡིན་ད། ཅོག་ཅོག་ཀློག་ཡ་ཡིན་ད། ང་ཚོ་དེ་ཀློག་ཚར་ནས་ང་ཚོ་1་ནས་10་བར་དུ་དེ་རིང་ཡིན་གཅིག་མིན་གཅིག་ཨ་ནི་ཀློག་ཤེས་པ་བྱེད་དགོས་ད་ང་ཚོ། ཡ་བསྟན་སྲིད་ཡར་སྤྲུག་ཡིན་ད། ཨ་ལེ་ཡ། ན་གང་ཡང་མི་འདུག་དང་པོ་དེ་ཐུབ་བསྟན་བདེ་སྒྲོན་ཡིན་ད། ཐུབ་བསྟན་བདེ་སྒྲོན། ཐུབ་བསྟན་བདེ་སྒྲོན། ཨོ་ཡ། དེའི་རྗེས་ལ་བསྟན་སྲིད་ཡར་སྤྲུག་ཡིན་ད། ཡ། ཐུབ་བསྟན་བདེ་སྒྲོན། ཡ། དང་པོ་དེ་ག་འདྲས་ཀློག་རེད། དེ་ཡི་གེ་ཚང་མ་འདུག་ཁྲུས། དེ། ཁྲུས། དེ། ཁྲུས། དེ། ཁྲུས། 对，这个。 ཙི། 对，这个。 ཚི། 对，这个。 ཚི། 对，这个。 ཡི། དེ། ཨུ། དེ། ཏུ། དེ། ཡེ། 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 དེ། ཡོ། དེ། ཡོན། དེ། ཡིན། དེ། ཡོན། ཡུན། ཡོན། ཨོ། ཡོན་དེ་ཁྱེད་རང་དེ་དང་པོ་དེ་ཀློག་ས་ཡིན་པ། དེ་ཡོན་རེད། དེ་ཡུན་ཀློག་རེད། ཡུན། ཡོན། ཨོ་དེ། ཡིན། ཨོ་ཡིན། ཨོ་ཡ། དཔེ་བོ་ཀློག་ཤག་ཡ་ཐུགས་རྗེ་ཆེ། ཡ་བསྟན་སྲིད་ཡར་སྤྲུག་ཡིན་ད། 谢谢。 好。 ཡ་རྒན་ལགས། ཡ། དེ། དང་པོ་དེ་ག་འདྲས་ཀློག་རེད། དེ་ཡི་གེ་ཚང་མ་འདུག་ཚི། སི་མ་རེད། སི་དེ་དེ་རེད། ཆི། ཀྲི། ཀྲི་ཀྲི་ཀྲི། ཀྲི། ཀྲི། ཨོ་དེ། ཁྲི། ཨོ་དེ། ཧྲི། ཨོ་དེ། རི། ཨོ་དེ། ཟི། ཨོ་དེ། སི། ཨོ་དེ། ཙི། ཨོ་དེ། ཡི། ཡི། ཨོ་དེ། ཝུ། ཨོ་དེ། ཡུ། ཡུ་མ་རེད། ཡུ། ཡུ། ཨོ་དེ། ཡི། ཨོ་དེ། ཡུ། ཡུ་དེ་ཁྱེད་རང་ཀློག་ས་ཡིན་པ། དེ་དེ་ཡུའེ་ཀློག་རེད། ཡུའེ། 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 ཨོ་དེ། ཡོན། ཡོན། ཨོ་དེ། ཡན། ཨོ་དེ། ཡན། ཡུན། ཨོ་དེ། ཡིང། ཡིང། ཨོ་ཡ། ཁོ་དཔེ་བོ་ཀློག་སོང་། ཐུགས་རྗེ་ཆེ། དཔེ་བོ་ཀློག་ཤག You're welcome. ཨོ་ཡ། དེ་རྗེས་ལ། སུ་ཡིན། བསྟན་འཛིན་སྒྲོལ་དཀར་ཡིན་ད། ལགས་སོ། ཡ། དེ་ག་འདྲས་ཀློག་རེད། དེ་ཡི་གེ་ཚང་མ་འདུག་དེ། སི། སི་མ་རེད། སི་དེ་དེ་རེད་ཨ། དེ། ཀྲི་ཀློག་རེད། ཀྲི། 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 དེ། ཁྲི། ཁྲི། དེ། ཧྲི། ཧྲི། དེ། རི། དེ། སི། དེ། སི། དེ། སི། དེ། ཡི། དེ། ཝུ། དེ། ཡུ། དེ། ཡེ། དེ། ཡུ། ཡུ་མ་རེད། ཡུའེ། ཡུའེ། དེ། ཡོན། ཡོན། དེ། ཡི། ཡི་མ་རེད། ཡི་དང་པོ་དེ་ཀློག་ས་ཡིན་པ། ཡིན། ཡིན་རེད། ཡིན། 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 དེ། དེ། ཡུན། ཡུན། དེ། ཡིང། ཨོ་ཡིང་། དཔེ་བོ་ཀློག་ཤག་ཐུགས་རྗེ་ཆེ། 谢谢老师。 好，好，好，好。ཡ་བསྟན་འཛིན་ནོར་བདུན། ང་ཞིག་གིས། ཡ་དེ་བསྟན་འཛིན་ནོར་བདུན་ཡིན་ད། དེ་རྗེས་ལ་ནི་བསྟན་འཛིན་ལྡེམ་ལྡེམ་ཡིན་ད། ཡ་བསྟན་འཛིན་ནོར་བདུན། ཨོ་ཡ། དེ་ག་འདྲས་ཀློག་རེད། ཀྲི། ཀྲི། དེ། ཁྲི། ཁྲི། དེ། ཤི། ཤི། ཨང་། དེ། རི། རི། ཨང་། དེ། ཟི། ཨང་། དེ། སི། སི། ཨང་། དེ། ཙི། ཨང་། དེ། ཡི། ཡི། ཨང་། དེ། ཝུ། ཝུ། དེ། ཡུ། ཡུ་མ་རེད། ཡུ། ཡུ། ཨང་། དེ། ཡེ། ཡེ། ཨང་། དེ། ཡུ། ཡུ་མ་རེད། ཡུ། ཡུ། ཨང་། དེ། ཡོན། ཡོན། ཨང་། དེ། ཡིན། ཡིན། ཨང་། དེ། ཡུན། ཡུན། ཨང་། དེ། ཡིན། ཡིན། ཨོ་ཡ། དཔེ་བོ་ཀློག་ཤག་ཐུགས་རྗེ་ཆེ། 过得很好。好好，读得很好。ཡ། དེ་རྗེས་ལ་བསྟན་འཛིན་ཀྲེམ་ཀྲེམ་ཡིན་ད། བསྟན་འཛིན་ཀྲེམ་ཀྲེམ། ཨོ་ཡ། 第一个怎么读？第一个。对。 ཇི། ཇི་མ། ཇི། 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 ཨོ་དེ། ཨོ་དེ། ཅི། ཅི་མ་རེད། དང་པོ་དེ་ཁྱེད་རང་ཀྲི་ཀློག་ས་ཡིན་པ། གཉིས་པ་དེ། ཁྲི་རེད། ཁྲི། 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 ཨོ་དེ། གསུམ་པ་དེ། ཆི། ཧྲི། ཆི། ཁྲི། ཁྲི། ཁྲི་ཀློག་ཡོད་མི་འདུག་ཨ། དེ་ཁྲི་ཀློག་རེད། དེ་ཧྲི་ཀློག་རེད། ཆི། ཧྲི། ཆི། ཨ་དེ། རི། རི། ཨ་དེ། སི། སི། ཨ་དེ། སི། སི། ཨ་དེ། སི། སི། ཨ་དེ། ཡི། ཡི། ཨ་དེ། ཝུ། ཨ་དེ། ཡུ། ཨ་དེ། ཡེ། ཡེ། ཨ་དེ། ཡུ། ཡུ། ཨ་དེ། ཡོན། ཡོན། ཨ་དེ། ཡིན། ཡིན། ཨ་དེ། ཡུན། ཡུན། དེ། ཡིན། ཨོ་ཡ། དཔེ་བོ་ཀློག་ཤག་ཐུགས་རྗེ་ཆེ། 读得很好，谢谢。ཡ། ན་ང་ཚོ། ཡ། ཚང་མ་ཀློག་ཚར་ཡིན་པ། ཡ། ན་ང་ཚོ་1་ནས་10་བར་དུ་ཡིན་ད། ཨ་ནི། ཀློག་ཤེས་མཁན་དེ་ཚོ་ཡང་བསྐྱར་བྱས། ཨ་ནི་ཡང་བསྐྱར་བྱས་ད། ཀློག་མ་ཤེས་མཁན་དེ་ཚོ་དེ་དོ་སྣང་བྱ། ཚང་མ་དོ་སྣང་བྱ། ང་ཚོ་མཉམ་དུ་ཀློག་གོ། ཡ། ཨ་ནི་ཚང་མ་སྐད་པར་ཤོག་ང་ཚོ་མཉམ་དུ་ཀློག་གོ། ལགས་སོ། 狮子。 狮子。 一。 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 狮子ལབ་ན་དེ་ཨ་ནི་དེ་ཡི་གེ་ངོ་ཤེས་པ་ལབ་པ་རེད། 狮子། learning ག་རེ་རེད། དབྱིན་ཇི་ངས་ཡག་པོ་ཤེས་མེད་ད། 狮子。一། ཨོ་ཡ། ཡ། མཉམ་དུ་ཀློག་ག་一། 一。 一。二。 二。 三。 三。四。 四。 四。 五。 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 六。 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 七。 七。八。 八。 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 九。九。 九。 九。九。 十。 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 百。 百。百。 百ལབ་ན་100ལབ་པ་རེད། 百。ཡ། ཡ། ང་ཚོ་ཚང་མ་ལག་པ་འཆང་ད། དེ་ནི་དེས་རིག་པ་ལ་ནི་དེས་བརྟན་པོ་བརྟན་མ་རེད། གྲངས་ཀ་ཇེ་གི་ཇེ་གི་ཇེ། ཨ་ནི། ཡི་གེ་ད་གི་ད་གི་བྱེད་ལོ་ན། ཡ། ཡ། དེས་ཀོ། ཡི་གེ་ཆེན་པོ་ཟེར་གོ། ཨོ་ཡ། 一། 一。 一。 二。 二。 三。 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 四。 四。 五。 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 六。 六。 七。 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 八。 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 九。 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 十。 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 百。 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 ཨོ་ཡ། ན་དེ་ཁྱེད་རང་ཚོ་གཅིག་བྱས་ན་ཚང་མ་ཀློག་ཤེས་ས་ཡིན་གྱི་རེད། ཡ། བསྟན་འཛིན་འགྲེམས་སྟོན་ཡིན་ད། དང་པོ། ཡ། དེ་སྐོར། ལག་པ་འཆང་གི་འཆང་གི་བྱས། ཡ། ཚེ་ལྕགས་ཁྱེད་རང་། ཡ། ཨེ་སྐོ། ཨེ་སྐོ། ཡ། གཅིག་ལ་ག་འདྲས་ཀློག་རེད་འདི། 一། ཨོ། གཉིས་ལ། 二། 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 ཨོ། གསུམ་ལ། 三། ཨོ། གཞན་པ་དེ་ཚོ་སྐད་བཀག་ཤོག་ཨ། ཨོ་ཡ། བཞི་ལ། 四། 四། ཨོ། ལྔ་ལ། 五། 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 ཨོ། དྲུག་ལ། 六། 六། ཨོ། ཨ་ནི། བདུན་ལ། 七། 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 ཨོ། ཡ། བརྒྱད་ལ། 八། 八། ཨོ། དགུ་ལ། 九། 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 九。 ཨོ། ཨ་ནི་10་ལ། 十། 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 ཨོ། བརྒྱ་ཐམ་པ་ལ། 百། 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 百。 ཨོ་ཡ། ན་ཁྱེད་རང་གཅིག་པོ་ཡིན་ད། བསྟན་འཛིན་བདེ་སྒྲོན། ཡ། ཁྱེད་རང་གཅིག་པོ་ཅིག་ཀློག་ད། ཡ། ལག་པ་འཆང་གི་འཆང་གི་འཆང་། ཡ། དང་པོ་དེ། 一། གཉིས་དེ། 二། གསུམ་དེ། 三། བཞི་དེ། 四། ལྔ་དེ། 五། དྲུག་དེ། 六། ཨ་ནི་བདུན་དེ། 七། བརྒྱད། 八། དགུ་ལ། 九། 九། ཨ་ནི་10་ལ། 十། 十་མ་རེད། 十། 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 ཁྱེད་རང་ཀྲི་ཀློག་གི་འདུག་ཨ། 十། 十། ཁྱེད་རང་ང་ཨམ་ཅོག་ཀྲི་ཀྲི་མང་པོ་སྒྲ་གདངས་སླེབས་ཀྱི་འདུག་ད། 十། 十། ཨོ། 十། ཨོ། ཨ་ནི་བརྒྱ་ཐམ་པ་ལ། 百། 百། ཨོ་ཡ། 过得很好། དྲི་མ་མ་བྱ། ཁྱེད་རང་ལགས་སོ། གྲངས་ཀ་རྒྱག་གི་རྒྱག་གི་དེ་ནང་ལ་དུས་ཚོད་ཡོད་ན་ལོ། ང་ཚོ་1་ནས་10་བར་དུ་གྲངས་ཀ་རྒྱབ་ཤེས་ཡོད་ན་དེ་ལས་སླ་པོ་ཆགས་འགྲོ་གི་རེད། ཀློག་ཤེས་ཡོད་ན། 16་དང་17་20་ལས་སླ་པོ་ཆགས་འགྲོ་གི་རེད་ལོ། ཡ། དེ་རྗེས་ལ་ཡ། བསྟན་འཛིན་ནོར་བདུན། ཡ། ཡ། ཁྱེད་རང་ཀློག་ཤེས་ཡོད་པས། ཡ། ལག་པ་འཆང་གི་འཆང་། ཡ། ཁྱེད་རང་གིས་ཀློག་ད། 一། དང་པོ་དེ། ཨོ། གཉིས། 二། ཨོ། གསུམ། 三། བཞི་ལ། 四། ཨོ། ལྔ་ལ། 五། ཨོ། དྲུག་ལ། 六། ཨོ། བདུན་ལ། 七། ཨོ། བརྒྱད་ལ། 八། དགུ་ལ། 九། 九། ཨ་ནི་10་ལ། 十། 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 ཨོ། བརྒྱ་ཐམ་པ་ལ། 百། 百། ཨོ་ཡ། 过得很好，读得很好。ཡ། བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར། ལགས་སོ། ཡ། ཨ་ལས་ཁྱེད་རང་ཀློག་ཤེས་ཀྱི་རེད། ཡ་ཀློག་ད་ཁྱེད་རང་། 一、二、三、四、五、六、དེ། 七、八、九、九、十、百。 百，很好，很好，读得很好。ཡ་ཡ། དཔེ་བ་ཀློག་ཤག་ཡ། ཐུབ་བསྟན་བདེ་སྒྲོན་ཡིན་ད། ཐུབ་བསྟན་བདེ་སྒྲོན། ཐུབ་བསྟན་བདེ་སྒྲོན་སྐད་པར་ཤོག་ཡ། ཡ། དང་པོ་ལ་ག་འདྲས་ཀློག་རེད། དང་པོ། 一། ཨོ། གཉིས་ལ། 二། གསུམ་ལ། བཞི་ལ། ཨོ་སྐད་བཀག་ཤོག་ཨ། སུ་རེད། བསྟན་འཛིན་སྒྲོལ་དཀར་སྐད་བཀག་ཤོག་ཁྱེད་རང་། ཨོ་ཡ། ཨོ་ཡ། 三། ཨ་ནི་བཞི་ལ། 四། ལྔ་ལ། 五། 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 དྲུག་ལ། 六། 六། ཨ་ནི་བདུན་ལ། 七། སྒུག་སྡོད། བདུན་ལ་ག་འདྲས་སོང་རེད། 七། སྒུག་སྡོད། སྐད་ཀ་ཨོ་ཡ། བདུན་ལ་ག་འདྲས་སོང་རེད། 七། 七། ཨོ། བརྒྱད་ལ། 八། ཨོ། དགུ་ལ། 九། 九། ཨོ། ཨ་ནི་10་ལ། 十། 十། ཨོ། 100་ཐམ་པ་ལ། 百། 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 ཨོ་ཡ། དཔེ་བ་ལོག་ཤང་། 很好很好། ཡ། དེ་རྗེས་ལ། སུ་ཀློག་མི་འདུག་ཨ་ལེ་བསྟན་འཛིན་ཡ་ཀྲུག་ཀློག་མི་འདུག་ཨ། བསྟན་འཛིན་ཡ་ཀྲུག་ཡ། བསྟན་འཛིན་ཡ་ཀྲུག་ཡ། ཁྱེད་རང་སྐད་ག་ཤ། ཨོ་ཡ། ང་རང་ནི་གཅིག་ནས་10་བར་དུ་ཀློག་ཡིན་ད། ཡ། 一། ཨ་ནི། གཉིས་ལ། 二། ཀུན་ད། 二། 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 གསུམ་ལ། 三། 三། བཞི་ལ། 四། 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 དེ། 五། 五། དེ། 六། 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 ཁྱེད་རང་དེ་ཡང་ང་ཚོ་དབྱངས་བཞི་ཡོད་རེད། དབྱངས་བཞི་གི་སྒྲ་གདངས་དེ་ཁྱེད་རང་དེ་གཟབ་གཟབ་བྱས། གཟབ་གཟབ་བྱས་ནས་ཀློག་བདུན་དེ་ག་འདྲས་ཀློག་རེད། 七། དེ། བརྒྱད་ལ། 八། 八། དགུ་ལ། 九། 九། 九。 ཨ་ནི་10་ལ། 十། 十。 100་ཐམ་པ་ལ། 百། 百། 百。 百། 百。 ཨོ་ཡ། 很好很好。ཡ་ཡ། དཔེ་བ་ལོག་ཤང་། 对起来。 好，谢谢。 谢谢老师。 ན་ཚང་མ་ཀློག་ཚར་ཡིན་པ། མ་ཀློག་མཁན་མི་འདུག་ཨ། ཡ་ཡ། ན་ང་ཚོ་དེ་ཁྲིད་སྟངས་དེ་ལབ་ཡ་ཡིན་ད། ཨོ་ཡ། 老师。 དེ་སྐོང་ཨ། དེ། 拼音 མེད་ན་ཁྱེད་རང་ཚོ་ཀློག་ཤེས་ཡོད་པས། དེ་བང་རིམ་ཐོག་ནས་ཡོད་རེད་དེ། 拼音 དེ་མེད་པ་བཟོས་ས་རེད་དེ། 拼音 དེ་མེད་པ་བཟོས་ས་རེད་དེ། གཅིག་གཉིས་གསུམ། གཅིག་གཉིས་གསུམ་ནས། ཨ་ནི། དེ་བར་དུ། ཨོ་ཡ། དེ་གི་མིང་ལ། 一། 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 ཨ་ནི། དེ་གི་བྲིས་སྟངས་ཡོད་རེད་ཡ། བྲིས་སྟངས་དེ་དེ་གི་མིང་ལ་一横 ལབ་དགོས་རེད། ཝེ་རྒན་ལགས། སུ་རྒན་ལགས་ལབ་འདུག་བསྟན་འཛིན་ཡ་ཀྲུག་ལབ་དང་། དེ་རྒྱ་མི་ཡི་གེའི་ཐོག་ནས་ཨ་ནི་བྲིས་སྟངས་ཀྱི་བཟོ་ལྟ་མང་པོ་ཡོད་རེད་ཨ། བཟོ་ལྟ་མང་པོ་ཡོད་རེད། བཟོ་ལྟ་རེ་རེ་ནི་མིང་གཅིག་ཡོད་རེད་ད། ངས་ཁྱེད་རང་ཚོ་ལ་དེ་བཟོ་ལྟ་བསྟན་དགོས་ཨ། དེ་རྒྱ་མི་ཡི་གེ་བྲིས་དུས་ཀྱི་བཟོ་ལྟ་རེད། ལབ་ད་བསྟན་འཛིན་ཡ་ཀྲུག་ཁོ་མོ་སྟོན་འདུག་ལ། རེད་རེད། དེ་ཁ་སང་ང་ཚོ་ཅིག་ལབ་ཡིན་པ། ཨ་དོ། མང་པོ་ལབ་ཡིན་པ། དེ་གི་བྲིས་སྟངས་རེད། དེ་རྒྱབ་ལོགས་དེ་བྲིས་སྟངས་བྲིས་ཀྱི་འདུག་ཨ། དེ་གི་བྲིས་སྟངས་ཀྱི་མིང་རེ་རེ་ནས་ཡོད་རེད་ད། བསྟན་འཛིན་ཡ་ཀྲུག་དེ་རིང་ང་ཚོ་དེ་གཅིག་གཉིས་གསུམ་གྱི་ཨ་ནི་དེ་གི་ཨ་ནི་བྲིས་སྟངས་ཀྱི་མིང་ལབ་གོ། Oh yeah. So we're on this one then? དེ་སྐོ་ཨ། ཨོ་ཡ། བསྟན་འཛིན་ཡ་ཀྲུག་ག་རེ་རེད། ཨོ་དེ་རེད་དེ་རེད། ཨོ་ཨོ་ཡ། དེ་བསྟན་འཛིན་ཡ་ཀྲུག་ཨོ་ད་ག་རང་དེ་རེད། ཨོ་ཡ། 一 བྲིས་དུས་དེ་ལོགས་ཀ་མིང་གཅིག་ཡོད་རེད། དེ 横 ལབ་དགོས་རེད། དེ་གི་མིང་ལ། དེ་རིང་འདི་ང་ཚོ་མིག་ལྟ་ན་འགྲིག་གི་རེད། དེ་ཨ་ནི་ཚང་མ་དེ་སྐད་ཡིག་ཁྲིད་དུས་ཀྱི་བཟོ་ལྟ་རེད་ད། དེ་དམར་པོ་དེ་ཚང་མ་ རྒྱ་ཡིག་ཁྲིད་དུས་ཀྱི་བཟོ་ལྟ་རེད། དེ་གི་རེ་རེ་ནས་མིང་ཅིག་ཡོད་རེད། མིང་རེ་རེ་ནས་ཅིག་ཡོད་རེད། འོ་ཡ། ང་ཚོ། ཡི། ངས་ཚོ་ལོག་ཡི། ཡི། ཡང་དེ་ཡི། ཡི་ཁྲིད་དུས་ཨ་ནི་དེ་འདྲ་ཁྲིད་ཀྱི་འདུག་ཨ། དེ་གི་ལོགས་ཀ་མིང་དེ་ཧང་ལབ་དགོས་རེད་ད། ཧང་། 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 ཨོ། ཧང་ལབ་ཡ་དེ། ཧང་སྤྱིར་བཏང་དེ་ཧང་དེ་ཨ་ནི་མང་པོ་བེད་སྤྱོད་བཏང་དགོས་རེད་དེ། གཞན་པ་ལ་ཡང་བེད་སྤྱོད་བཏང་དགོས་རེད། ཧང་ཧང་གཉིས་ཁྲིད་ན་གཉིས་ཆགས་འགྲོ་གི་འདུག་ཨ་དེ། ཨ་ནི་དཔེར་ན། ཁྱེད་རང་ཚོས་དེ་ཧང་ཀློག་དགོས་རེད་ཨ། ཧང་། ཀློག་ད། ཚང་མ་ཀློག་ད། ཧང་། ཧང་། ཨོ། དེ་ག་འདྲས་ཀློག་དགོས་རེད། གཉིས་ཁྲིད་དུས་ཧང་། ཧང་། ཡང་བསྐྱར་ཁྲིད་དུས་ཧང་། ཧང་ཧང་གཉིས་ཁྲིད་དུས་ཨར་ཆགས་འགྲོ་གི་འདུག་ཨ། གཉིས་ཆགས་འགྲོ་གི་རེད། ཨར། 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 གཅིག་གཉིས་གསུམ་གྱི་གཉིས་གཉིས་ཆགས་འགྲོ་གི་རེད། དེ་གི་གཅིག་གཅིག་མིང་ལ་ཧང་ཧང་གཉིས་གཉིས་ཁྲིད་ན། དེ་གི་མིང་ལ་ཡ་ཧང་ཧང་། དེ་བཟོ་ལྟ་གི་མིང་རེད་ད། ཧང་ཧང་གཉིས་དེ་འདྲ་ཁྲིད་ན་ཨར་ཆགས་འགྲོ་གི་རེད། ཧང་གཅིག་ཁྲིད་ན་ཡི་ཆགས་འགྲོ་གི་རེད། ཡི། འོ་ཡ། ཨ་ནི། དེ་ག་འདྲས་ལབ་པ་ཡིན། ཧང་། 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 དེ་སྐོར་ང་ཚོ་དེ་ག་འདྲས་ཀློག་རེད། ཧང་ཀློག་རེད། ཧང་། དེ་གི་བཟོ་ལྟ་གི་མིང་ལ། ཧང་། ཧང་། འོ་ཡ། ཧང་། དྲི་མ་མ་བྱ་སེམས་ལ་གནས་ར། ཧང་། ཧང་། ཨོ་ཡ། ཨ་ནི་ཧང་ཧང་གསུམ་ཁྲིད་ན་ག་འདྲས་ག་རེ་ཆགས་འགྲོ་གི་རེད། ཁྱེད་རང་ཚོ་ལབ་ད། ཚང་མ་ལབ་ད། ཧང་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 ། ཨོ་གསུམ་ཁྲིད་ན་ག་འདྲས་ཆགས་འགྲོ་གི་རེད། སན་ཆགས་འགྲོ་གི་རེད། སན་དེ་སན། སྤང་ར་སན་ནི། སན། ཨོ་སན་ཆགས་འགྲོ་གི་རེད་དེ། ཨོ། ཁྲིད་སྟངས་ཀྱི་མྱུ་གུ་གཅིག་ལ་ནི་ཚང་མ་མཉམ་དུ་ཁྲིད་ཐུབ་ཀྱི་མི་འདུག་ཨ། དང་པོ་གཅིག་དེ་བང་རིམ་ཐོག་ནས་དང་པོ་དེ་གཅིག་ཧང་གང་མ་དེ་གཅིག་ཁྲིད། གཉིས་པ་དེ། གཉིས་པ་ཧང་དེ་གཅིག་ཁྲིད། གཉིས་ཆགས་འགྲོ་གི་རེད་ཨ། ཧང་། དཔེར་ན་ཁྲིད་དུས་ཀྱི་ཏེས་གོ་ཨ། ཁྱེད་རང་ཚོ་ལ་ཅིག་ཁྱེད་རང་ཚོ་མྱུ་གུ་ཡོད་པས། མྱུ་གུ་དང་ཤོག་གུ་ཡོད་པས། མྱུ་གུ་ཡོད། ཡོད། ཨོ་ཡ། ཁྲིད་ད། ང་དེ་འདྲ་དེ་ལ་ཁྲིད་གོ། Learning དེ་གི་མིང་། chat. ད་ཅི་བྱེད་ས་ཡོད་པས་ཁྱེད་རང་ཚོ། ཨོ་བྲིས་ས་ཡོད། ཨོ་ཡ། དེ་འདྲའི་ཁྲིད་ན། ཧང་ལབ་དགོས་རེད། ཧང་། ཧང་གཅིག་ཁྲིད་ན་ཡི་ཆགས་འགྲོ་གི་རེད། ཡི། ཡི། གཅིག་གཅིག་ཡི། ཡི། ཡ། དེ་སྐོར་ཨ། དམར་པོ་ཟེར། One. ཡ་དེ་སྐོར། Two. ཡ། Three. ཧང་། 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 ཧང་ཧང་གཉིས་ཆགས་ན་ག་རེ་ཆགས་དགོས་རེད། ཨར། ཨར་ཆགས། ཨོ། ཡ་ཡ། ཁྱེད་རང་ཚོ་དེ་ཧང་ཧང་གི་དེ་ཨ་ནི་དེ་བཟོ་ལྟ་གི་མིང་དེ་ཧ་གོ་ཚར་ད། དྲི་མ་མ་བྱ། ཨོ་ཡ་རྒན་ལགས། ཨོ་ཡ་ཡ། ཡ། ན་ང་ཚོ་དེ་ཁྲིད་དུས་བང་རིམ་ཐོག་ནས་ཁྲིད་དགོས་རེད་ཨ། ཡ་ཡ། ན་སན་ཁྲིད་དུས། ཧང་། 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 ཧང་གསུམ་ཁྲིད་ན་ཧང་། ཧང་། ཧང་གསུམ་ཁྲིད་ན་ཡི་གེ་ག་རེ་ཆགས་འགྲོ་གི་རེད། སན། ཨོ་སན་ཆགས་འགྲོ་གི་རེད། ཡ་ཡ། ཁྱེད་རང་ཚོ་སན་བར་དུ་ཨ་ནི་ཧང་ཧང་དེ་བཟོ་ལྟ་གི་མིང་ཚང་མ་གཅིག་པ་རེད་དོ། དང་པོ་དེ་ཧང་དེ་ཡི་ཆགས་འགྲོ་གི་རེད། ཧང་ཧང་གཉིས་ཆགས་ན་ཨར་ཆགས་འགྲོ་གི་རེད། ཧང་ཧང་གསུམ་ཁྲིད་ན་སན་ཆགས་འགྲོ་གི་རེད། སན། ཁྱེད་རང་ཚོ་ཚང་མ་ཁྲིད་ཡོད་པས་བསྟན་ད། ཧང་། ཨོ་ཡ། ཡག་པོ་ཁྲིད་ཤག་ཧང་། ཨོ་ཡ་ཡི། ཧང་། ཡག་པོ་ཁྲིད་ཤག་ཧང་། ཨོ་དེ་བསྟན་འཛིན་ནི་བསྟན་འཛིན་འགྲེམས་འགྲེམས། དེ་ཁ་ཐུག་ཁྲིད་དགོས་ད། ཁ་ཐུག་ཁ་ཐུག་ཁྱེད་རང་ཚང་མ་ཅོག་ཅོག་ཁྲིད་ཡིན་གྱི་རེད་ད། ཅོག་ཅོག་མཐོང་གི་འདུག་ཨ་ལེ་ཨོ་ཡག་པོ་ཁྲིད་ཤག་ཡི། སན། ཨོ། ཡ་ཡ། བསྟན་འཛིན། བསྟན་འཛིན་འགྲེམས་འགྲེམས། ཨོ་ཡི། སན། ཨོ་ཡ་ཡག་པོ་ཁྲིད་ཤག་བསྟན་འཛིན་འགྲེམས་འགྲེམས་ཡག་པོ་ཁྲིད་ཤག་ཐུབ་བསྟན་འགྲེམས་འགྲེམས་ཡག་པོ་ཁྲིད་ཤག་བསྟན་འཛིན་སྒྲོལ་དཀར། 谢谢老师。 好。一二三。 ཨོ་ཡག་པོ་ཁྲིད་ཤག་ན་བསྟན་འཛིན་ནོར་བདུན། 一二三。 ཨོ་ཡ་ཡག་པོ་བྲིས་ཤག་ཡག་པོ་བྲིས་ཤག་གོ 很好，写得很好。 ཡ་ཡ་ཁྱེད་རང་ཚོ་ཚང་མ་ཡག་པོ་བྲིས་ཤག་ཡ་ཡ་ང་ཚོ་གསུམ། 谢谢。 གསུམ་བྲིས་ཡ་བར་དུ་ཨ་ནི་དེ་བཟོ་ལྟ་གི་མིང་ཧ་གོ་ཚར་ད། བཟོ་ལྟ་གི་མིང་ཚང་མ་གཅིག་པ་གཅིག་རྐྱང་ཡིན་པ། 横横 གཅིག་བྲིས་ན་一 ཆགས་འགྲོ་གི་རེད། 横横 གཉིས་ཆགས་ན། གཉིས་བྲིས་ན། གཉིས་བྲིས་ན་二 ཆགས་འགྲོ་གི་རེད། 横横 གསུམ་བྲིས་ན་ཨ་ནི 三 ཆགས་འགྲོ་གི་རེད། རེད་རེད། 三 ཆགས་འགྲོ་གི་རེད། ཁྱེད་རང་ཚོ་ཁ་ནང་ལོགས་ལ་ལོག་གེ་ལོག་གེ་ཅིག་བྲིས་ཐུབ་ན་དཔེ་ཡག་པོ་ཡོད་རེད། ཨོ་ཡ་ཡ། ན་ང་ཚོ་四 ལབ་ཡ་ཡིན་ད། 四། 四。 四 གི་ལབ་ཡིན། དེ་སྐོར 四 གི་བྲིས་སྟངས་ལབ་ཡིན་ད། དེ་ཨ་ནི་དེ་འདྲའི་བང་རིམ་ཐོག་ནས་ཁྱེད་རང་ཚོ་ལ་ལབ་གི་འདུག་དེ་དམར་པོ་ཅིག་ལབ་གི་འདུག་དང་པོ་དེ་བྲིས་གི་རེད་དེ། ཨོ་ཁ་ཅི་ཏོང་། དང་པོ་དེ། གཉིས་པ། གསུམ་པ། བཞི་པ། ལྔ་པ། བྲིས་སྟངས་ཨ་ནི། བྲིས་སྟངས་ལྔ་ལ་四 ཡི་གེ་ཚང་དེ་ཡོད་རེད། གཅིག་གཉིས་གསུམ་བཞི་ལྔ། ཡི་གེ་དེ་མྱུ་གུ་དེ་ཨ་ནི་བཞི་བྲིས་དུས་གཞི་ནས་ཟེར 四 ཡི་གེ་དེ་ཆགས་འགྲོ་གི་འདུག་ཨ་ནི་ཡ་ཡ། ན་དེ་བཟོ་ལྟ་གི་མིང་དེ་ང་ཚོ་དེ་ཤེས་དགོས་ཀྱི་རེད་ཨ། ཡ་ཡ། ན་དང་པོ་དེ། དེ་རེད། དང་པོ་དེ། དེ་གི་བཟོ་ལྟ་རེད། 树། 树། 树。 树། 树。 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 树། 树 མ་རེད་ད། 树。 树。树。 དེ་དེ་དེ། 树 树། 树。树。 树 是 是 མང་པོ་ཀློག་གི་འདུག 树། 树。 ཨོ། 树། དེ་གི་བཟོ་ལྟ་ལ 树 ལབ་དགོས་ད། ཨ་ནི་དེ་གི་བཟོ་ལྟ་ལ་དང་པོ་དེ། དང་པོ་དེ་བྲིས་ཀྱི་འདུག་ཨ། དང་པོ་四 བྲིས་དུས་དེ་བྲིས། དང་པོ་དེ་དེ་བྲིས། ཨ་ནི་དེ་རྗེས་ལ་མྱུ་གུ་གཅིག་ལ་དེ་འདྲའི་བྲིས་ཀྱི་རེད། འོ་ཡ། དེ་གི་མིང་ལ་བཟོ་ལྟ་གི་མིང་ལ་ 横། 横。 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 折。 折。 横折。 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 དེ་ལ་对，横折。横折。 འདི་འདུག་འདི། 横折。 横折。 ཡི་གེ་བྲིས་དུས་བཟོ་ལྟ་གི་མིང་རེད་ད། 横折。ཡ། 四 བྲིས་དུས་དང་པོ་དེ་དེ་ཅིག་ཤོག་གུ་སྒང་ལ་དེ་ཅིག་བྱས། 横། 竖། མ་横 བར་ད། 竖། གོ་དོན། 竖。 横། གཉིས་པ་དེ 横折。 折。 折。横折。 横折。 དེ། 撇。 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 撇 ལབ་ན་དེ་གི་མིང་རེད་དེ། 撇。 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 四 ཡི་གེ་བྲིས་དུས་དེ་ནང་ལོགས་ལ་ནི་དེ་འདྲའི་ཅིག་འདུག་ཨ། རྡོག་རྡོག་ཅིག་འདུག་ཨ། དེ 撇 ལབ་དགོས་རེད། 撇。 བྲིས་སྟངས་གསུམ་པ་ལ་དེ་ནང་ལོགས་ཀྱི 撇 བྲིས་དགོས་རེད། ཨ་ནི། བཞི་པ་བྲིས་དུས། 竖折 ལབ་དགོས་རེད་དེ། དེ་ལ་འདུག་ཨ། དེ་མཐོང་གི་འདུག་ཨ་ཁྱེད་རང་ཚོ། 竖折། དེ། 竖折。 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 竖折。折。 竖折。 竖折。 ཨོ་ཡ། ན་ང་ཚོ་ཏེས་གོ་ཨ། ག་ལེ་ག་ལེ་ང་ཚོ་འདི་ཡི་གེ་གཅིག་བྲིས་གོ་ཨ། ང་ཚོ་མཉམ་དུ་བྲིས་གོ། ཚང་མ། ཏེས་གོ་ཨ། 竖折 ཡི་གེ་སང་སོང་ཡིན། 竖折། ཡ་ཡ། 竖折། ཡང་བསྐྱར་གཅིག་ཡོད་རེད། དེ་ཧ་གོ་སོང་ཨ། དེ་འོག་ལ་དེ། དེ་འོག་ལ་དེ་བྲིས་སྟངས་ཀྱི་བཟོ་ལྟ་གི་ཨ་ནི་མིང་དེ་ང་ཚོ་སློབ་སྦྱོང་བྱས་ཚར་ཡིན་པ་དེ་ག་རེ་རེད། དེ། 竖。 竖。 ཨོ། 竖 竖། 竖。 མ་རེད་མ་རེད་མ་རེད། 竖 མ་རེད་ད། དེ་ག་རེ། དེ། ཨོ། 横 དེ། 横。 ཨོ། དེ་གི་བཟོ་ལྟ་དེ། 横 ལབ་དགོས་རེད་ད། 竖 ལབ་ན་དེ་དེ་རེད་དེ། 横。 དེ་འགྲིག་འགྲིག་དང་ཡོད་མ་རེད་ད། དེ 竖 ལབ་དགོས་རེད། དེ 横 འདྲ་དགོས་རེད་བཟོ་ལྟ། ཧ་གོ་སོང་ཨ། 横。 ཡ། དེ་ནང་ལོགས་ལ་བཟོ་ལྟ། ཨ་ནི་横 བཟོ་ལྟ་ཅིག་སླེབས་སོང་ཨ། དེ་四 བྲིས་དུས། ཡི་གེ་བཞི་བྲིས་དུས། ཡ་ཡ། ན་བཞི་དེ་ང་ཚོ་མཉམ་དུ་ཅིག་བྲིས་གོ། ཡ་ཏེས་གོ། ང་མཉམ་དུ་བྲིས་ཨ། ཨོ་ཡ། ཤོག་གུ་ཡོད། ཡ་ཡ། ཚང་མ་ཡོད་ར། ཨོ་ཡ། མཉམ་དུ་བྲིས་ཨ། དང་པོ་དེ་སི་བྲིས་དུས། ཡི་གེ་བཞི་བྲིས་དུས། 树། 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 是་མ་རེད། 树། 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 དེ་ཨ་ནི་ཡང་བསྐྱར་མཉམ་དུ་དེ། 横། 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 横。 直། 直。 直。 撇。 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 横折。 横折。 ཨོ། དེ་གི་བཟོ་ལྟ་ག་རེ་རེད། དེ། དེ་ཁྱེད་རང་ཚོ་ཧ་གོ་རེད། 上。 མ་རེད། 横། 横། ཨོ། 横། ཨོ། 横། ཨོ། དེ་ལ་ད་ག་རང་སི་ཆགས་འགྲོ་གི་རེད། ཁོ་གི་བཟོ་ལྟ་བྲིས་དུས་ཡི་གེ་སི་བྲིས་དུས་ཨ་ནི་ཡི་གེ་ག་ཚོད་ལ་ཡི་གེ་སི་དེ་ཆགས་འགྲོ་གི་འདུག་གཅིག་གཅིག་གཉིས། གཉིས། གསུམ། 一。 བཞི། 四。 བཞི། ལྔ། 二。 ལྔ་རེད། དེ་བཟོ་ལྟ་བྲིས་དུས་དེ་ཡི་གེ་བཟོ་ལྟ་ལྔ་བྲིས་དུས་གཞི་ནས་དེ་ཡི་གེ་སི་དེ་ཆགས་འགྲོ་གི་འདུག་ཨ། དེ་གཅིག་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 གཅིག་གཉིས། གསུམ། བཞི། ལྔ། ཨོ། ཡ། བསྟན་འཛིན་ཡ་དྲུག་ཨོ་ཡ། མ་རེད། ཡག་པོ་དེ་འདྲ་བསྟན་འཛིན་ཡ་དྲུག་ཨོ་རེད་རེད་རེད། ཡག་པོ་བྲིས་ཤག་ཡ། བསྟན་འཛིན། བསྟན་འཛིན་འགྲིམ་འགྲིམ། མཐོང་མི་འདུག་ཨོ་ཡག་པོ་བྲིས་ཤག་རེད་ཨང་། ན་ཐུབ་བསྟན་འདྲི། ཐུབ་བསྟན་འདྲི་འགྲིམ། སི། ཨོ་ཡ། ཡག་པོ་བྲིས་ཤག་ཡག་པོ་བྲིས་ཤག་ཐུབ་བསྟན་བདེ་སྒྲོན་ན། དེ། ལ། ཡི་གེ་བྲིས་དུས་ཡོད་རེད་ཨ། ཡི་གེ་བྲིས་དུས། དེ་དང་པོ་དེ་བང་རིམ་གཅིག་པ་གཅིག་རྐྱང་དེ་འདྲ་ཨ་ནི་ཐིག་ཡོད་རེད་ཨ། ཐིག་སྒང་ལ་ཨ་ནི་གཅིག་པ་གཅིག་རྐྱང་དེ་འདྲ་བྲིས་ནས་བྲིས་ལ། གཅིག་དེ་ཨ་ནི་དཔེ་ཆེན་པོ་བྲིས། གཅིག་དེ་ཆུང་ཆུང་བྲིས། དེ་འདྲ་ནས་བཟོ་ལྟ་དེ་གན་ས་ཆགས་འགྲོ་གི་རེད། ལོ། དེ་ལ། ཡ་ལབ་དང་། ཨོ་ཡ། ཐུབ་བསྟན། བསྟན་འཛིན་སྒྲོལ་དཀར། ཨོ་དེ་དཀྱིལ་མ་ནང་ལོགས་ལ་གཅིག་སླེབས་སོང་། དེ་ག་རེ་རེད་དེ། ཨོ་དཀྱིལ་མ་ནས་དེ་ནོར་སོང་། ཨ་ལེ། དཀྱིལ་མ་ནང་ལོགས་དེ་ཡོད་མ་རེད་ད། ཨོ་ཡ། ཅི་ནས་ཡག་པོ་བྱས་ཤག་ཨ་ནི། བསྟན་འཛིན་ནོར་བདུན། ཁྱེད་ཚོ་ཡིན་པས། བྲིས་ཚར་མེད། བྲིས་ཚར་པས། བྲིས་ཚར་མེད། བྲིས་ཚར་མེད། སི་ཡི་གེ་གཅིག་བྲིས་དང་། ངས་བསྟན་ག་གཞན་པ་སུ་བྲིས་རེད། ཨོ་ཡ། ཡ་ཡ། ང་ཡི་གེ་དེ་རིང་འདི་སི་བར་དུ་ཡིན་ད། སི་བར་དུ་ང་ཚོ་འདི་ཡི་གེ་གི་བཟོ་ལྟ་ཡོད་རེད་ཨ། བྲིས་དུས་ཀྱི། གཅིག་ནས་བཞི་བར་དུ། ཨ་ནི་ཡི་གེ་བྲིས་པའི་བཟོ་ལྟ་ཡོད་རེད་ཨ། དེ་རེ་རེ་ནས་མིང་གཅིག་ཡོད་རེད། བཞི་བར་དུ། ཨོ། བཞི་བར་དུ་ང་ཚོ་དེ་རིང་འདི་ལབ་ཚར་ད། དྲི་མ་མ་བྱ། བཟོ་ལྟ་གི་མིང་། རྒན་ལགས། སྐད་ཡིག་བྲིས་དུས་ནི་མྱུ་གུ་གཅིག་ལ་ཚང་མ་དེ་དེ་འདྲའི་ཨ་ནི་བྲིས་ཐུབ་མ་རེད། གཅིག་བྲིས། ཡང་བསྐྱར་དེ་གཅིག་བྲིས། དེ་ཚང་མ་རེ་རེ་ནས་གཅིག་མིང་གཅིག་ཡོད་རེད། ལོ། ཡ་བསྟན་ད། བསྟན་འཛིན་ནོར་བདུན། ཨོ་ཡག་པོ་བྲིས་ཤག་ཨང་། ཡ་ཡ། རྒན་ལགས། ལབ་ད་བསྟན་འཛིན་སྒྲོལ་དཀར། ད་རེས་བསླབ་ཡ་དེ་Teams ནང་ལ་བསྐུར་རོགས་བྱེད་ད། ལགས་སོ་ལགས་སོ། བསྐུར་གོ་བསྐུར་གོ་ཡ་ཡ། ན་དེ་རིང་འདི་ལ། དེ་རིང་འདི་ལ་མཚམས་བཞག་གི་ཡིན་ད། ལགས་སོ། ཨོ་ཡ་རྒན་ལགས་ཐུགས་རྗེ་གནང་། ཨོ། ན་ཁྱེད་རང་ཚོ།